House music all night long. Riddim full of culture, y'all. Check this out. Check this out. So why is it got to be so damn tough? Check this out. Check this out. So why is it got to be so damn tough? Break! ད་དེ་ཀེམ་དང་པོ་གི་ད་དེ་ང་ཚོའི་སྤྱི་ཁང་རྒྱབ་ལོགས་ད་དེ་དེ་ས་ད་གསར་པ་གང་ཞིག་འཛིན་དཔེ་མེད་གསར་པ་བཟོ་ཞིག་དཔེ་ཡག་པོ་ཞིག་ང་ཚོ་ད་རིང་མཐོང་མ་སོང་། དེ་རྒྱ་ཆེ་རུ་བཏང་ཞིག་དཔེ་ཡག་པོ་བཟོས་ཤིག་དེ་སྤྱི་ཁང་ང་ཚོ་དེ་སྤྱི་ཁང་ཡག་པོ་བཟོས་ཤིག་ཨོ་དེ་ང་ཚོ་ཞབས་བརྟན་བྱེད་ས་དང་ཅིག་ད་ཚོགས་འདུ་སོ་སོ་རོགས་ཅིག་ཀེམ་དང་པོ་དེ་རེད་བ། ད་སྤྱི་ཁང་ཨོ་འདི་ཡག་པོ་བཟོས་ཤིག་འདི་ཐང་འདི་དཔེ་ཡག་པོ་བཟོས་ཤིག་འདི་ད་རིང་མི་མཐོང་མ་སོང་། ཨོ་ཅིག་སྐོར་ར་ཞིག་རྒྱག་ལེན་པ་ག་འདྲའི་ཡོད་ད་ཞིག་ལྟ་ག་ལེ། ཨོ་འདི་བཟོས་ཤིག་འདི། ཧ་ཡ་ཡག་པོ་འདུག་ཡག་པོ་འདུག་ད་འདི་ནང་ལོགས་རེད། ད་འདི་ཚོ་ག་རེ་ཐབ་ཚང་རེད་ག་རེ། ཀི་ཅན་རེད། ཀི་ཅན་རེད། ཀི་ཅན་རེད་ཀི་ཅན། ཅ་ལག་བླུག་ས་སི་ཊོར་རུམ་འདྲ་བོ་ཡིན་ས་རེད། སི་ཊོར་རུམ་ཞིག་ས་ད་དེ་ཡག་པོ་རྒྱབ་ཤག་སྔོན་མ་དེ་འདྲ་ཡོད་མ་ད་དེང་སང་དེ་ཡར་རྒྱས་ག་རུ་བཏང་ས་ཤག་ཨོ་འདིར་ཞིག་ད་གང་ད། ད་མེན་འདི་འདི་ཡག་པོ་ཞིག་བཟོས་ཤག་འདི་དཔེ་མ་སྲིད། དཔེ་ཡག་པོ་བཟོས་ཤག་དེ་འོ་ནས་གསར་པ་དེ་ཡག་ཡིན་མདོག་ཁ་པོ་བཟོས་ཤག་དེ་དཔེ་ཡག་པོ་བཟོས་ཤག་དེ་རྒྱ་ཆེན་པོ་ཞིག་འོ་ནས་དེ་སྒོར་གཞས་ཕྲན་ནས་འཁྲབ་ཆོག་འདུག་དེ་ལ་འོ་ནས་འོ་དེ་ཡ་ཀེམ་གི་བསམ་བློ་རྒྱ་ཆེན་པོ་བཏང་ཤག་འོ་འདིར། ཨོ་འདུག་སེ། རྒྱ་ཆེན་པོ་རེད་ཤག་ཞུ། ད་གིན་ངས་མདུན་ལ་རྒྱག་ཡིན་པ། ད་ལྟ་ང་རང་མཉམ་དུ་ཅིག་རྒྱབ་བཞིན་པ། ཀེམ་གྱི་སྤྱི་ཁང་དེ་དཔེ་ས་ཆ་ཡག་པོ་བཟོས་ཤག་དེ་རྒྱ་ཆེན་པོ། ནེག་སི་ཊའིམ་ང་ཚོ་དུ་སྒོར་གཞས་དུ་བ་འཁྲབ་ནས་འགྲིག་གི་འདུག་ཀེམ་གྱི། འོ་ནས་ཡག་པོ་འདུག་འཁྲབ་ས་འདི་དཔེ་ཡག་པོ་བཟོས་ཤག་དུ་བ་ལ་མཚམས་མཚམས་ཡང་ཀེམ་གྱི་སོ་སོ་གི་ཡང་ཅིག་ལྷ་ཁང་རོགས་ཅིག་དེ་སོ་སོ་ཡང་དགོང་དག་དུ་བ་ཞིག་འཁྲབ་ནས་དུས་ཚོད་སྐྱེལ་ཡ་རོགས་ཡག་པོ་འདུག་ཨོ་འདུག་སེ། དེ་ཀེམ་དང་པོ་སྤྱི་ཁང་རེད། ང་ཚོ་ལྷ་ཁང་དང་མཉམ་དུ། ཨོ་འདུག་སེ་རྣམ་པ་ཚོ། སིན་ཡག་པོ་འདུག Okay, everybody. ཡ། ཕྱི་རྒྱལ་ཡུལ་གྲུ་ཁག་དང་ངའི་གྲོགས་པོ་ཚང་མ་ཞུ་ངེས། ཨ་ནེ་སྤྱི་བཏང་གི་བས་ཨ་ནེ་ཨན་ཊི་དང་ཨང་ཀལ་ཚང་མ་ལ་ཡིན་ད་མཉམ་དུ། གང་ཡིན་ཟེར་ན་དེ་རིང་ང་འདིར་སླེབས་ཡིན་པ། ཀེམ་བཞི་པ་གི་ཀོམ་པི་ལེག་སི་ལ་དུ་སླེབས་པ་ཡིན། གང་ཡིན་ཟེར་ན་ཕྱི་རོལ་ཟ་ག་ལ་ཡིན་པ། ཁ་སང་ཐེངས་མ་ཧབ་ཏ་གཅིག་ཟེར་བྱས་དུས་དེ་སྐོར་ར་བརྒྱབ་ནས་ཕྱི་རོལ་དུ་བཅད་མི་ཁོ་ར་བསྡད་མི་འདུག་ཁོ་རང་ཞོ་ངའི་ཚོང་ཁང་ཅིག་ལ་ཁོ་རང་མགོ་བོར་ཆད་མི་འདུག་ཟ་ཁང་ནས་ཁོ་རང་ཕྱི་རོལ་ཡག་པོ་ཞུ་གསུངས་འདུག་ཨོ་འདི་བྱེད་དུས་ཙམ་པ་ལ་ད་ད་རེས་བྱས་ནས་ཅིག་ལྟ་ག་ལ་འདུག་སྒོ་ཕྱེ་འདུག་ཨོ་འདི་གི་ཕྱི་རོལ་འདི་ང་ཚོ་གི་ད་བོད་པའི་ཡོད་ན་མེད་ན་ཁ་ལག་ཅིག་རེད་དེ་རོ། ཨོ་འདི་ཅིག་ཟ་ན་བསམ་དྲན་ཅིག་རོ། ད་དེ་རིང་འདི་སླེབས་པ་ཏག་ཏག་བྱུང་ཞིག་ཁོ་ར་སྒོ་ཕྱེ་འདུག་འདི་ཕྱི་རོལ་བྱས། སྣུམ་དྲག་ཕ་ལེ་གསུམ་བྱས། ཨ་ནི་འདི་སི་པན་ཏེ་སི་འདུག་སི་པན་ཤུགས་ཆེ་སྐུ་ཞབས་ཟ་ཚར་ཤག་ད་ཏེ་སི་ལྷག་ཤག་འདི་དེ། འདི་ཏེ་སི་མ་བླུགས་ནས་འདི་སྐུ་ཞབས་ཟ་འགྲོ་ས་འདི། ཨོ་འདི་ང་སིས་ཕར་ལེན་ཤག་ཨོ་འདི་འདྲས་ཞུ་ཡ་ད་རྣམ་པ་ཚོ། ཨ་ནི་ཕྱི་རོལ་ཚོགས་པ་འདི་ཕེབས་ཤོག་ད་རྡོག་རྡོག་དཀར་པོ་འདི་སླེབས་ཚར་ཡིན་ད། སླེབས་ཚར་ཡིན་དེ་ད་ལྟ་ཀེམ་བཞི་པའི་ཀོམ་པི་ལེག་སི་ལ་ཡོད་རྣམ་པ་ཚོ། འདི་རྒྱབ་ལོགས་ལ་ཡོད་རེད། ཀོམ་པི་ལེག་སི་ཆེན་པོ་ཅིག་བ། ཨོ་འདི། ཨོ་འདི་འདྲ་བཤད། ཨ་ནི་ཇ་བོད་ཇ་ཅིག་བསྡད་འདུག་བ། དེ་ཇ་བོད་ཇ་རེད། ཇ་བོད་ཇ་རེད། ཨ་ནི་འདི་ནི་ཕྱི་རོལ་རེད་ད། ཕྱི་རོལ་བསྡད་འདུག་བ། འདི་ཕྱི་རོལ་རེད་ད། ཕྱི་རོལ། ད་འདི་ང་ཤ་ཡོད་ཕྱི་རོལ་ཟེར་གི་ཡོད་བ། ཨོ་འདི། དཔེ་མ་སྲིད་ཞིམ་པོ་ཞེ་དྲག་འདུག་ཨོ་འདི་འདི་ཙམ་ད་འདི་སྐྱ་རང་ལ་ཞོ་ཡ་འདུག་ད་འདི་ཞིམ་དྲགས་ན་ཡང་། ལགས་སོ། ད་རེད་ད་རྣམ་པ་ཚོ། ད་དེ། ཆོས་རེད་དེ་བྱས། ཆུ་ཚོད་ཟ་ས་ནས་ཨོ་ཀེ་ཀྲོ་ཀེ་ཟེར་གྱི་ཡོད་ད་ཡ། ཨ་ཧ་གོ་ཆི་མ་ཞུ། ལགས་སོ། ད་ཚང་མ་ལ་འགྲེལ་བཤད་བརྒྱབ་ཚར་བ་ཡིན། ད་ང་ད་རེས་གཅིག་ཞུ་ཡས་ཅིག་ལ་གང་ཡིན་ཟེར་ན། དང་པོ་གེམ་དང་པོ་གི་ཐོག་གི་དེ་གནས་ཚུལ་ཐོན་ཏེ་གཞིས་ཆགས་ག་འདྲ་ཆགས་ཡོད་མེད་དེ་གི་གནས་ཚུལ་ཐོག་དེ་ཞུས་བཞག་ཡོད། འདི་ནི་ངས་བཏང་ཚར་བ་ཡིན། ད་དེ་རིང་ངེད་ཀྱི་ང་ཚོ་གི་ད་སྒང་ཏོག་སློབ་གྲྭ་ཞེས་སློབ་གྲྭ་འདི་བྱས། འདི་བར་ལ་ག་འདྲ་ཡོད་མེད་ཅིག་ཕ་ནས་ཚུར་ངས་དེ་འགྲེལ་བཤད་སྐྱོན་ཡིན། འདི་མ་ཟད་དང་པོ་ཕ་གི་ད་ང་ཚོ་འདས་གྲོངས་ཆགས་ནས་ཅིག་ཕུང་པོ་སྐྲག་ས་ཅིག་ལ་དེ་ཅིག་ཕྱིན་རྗེས་དེ་ཅིག་འགྲེལ་བཤད་ཅིག་སྐྱོན་ན་བསམ་ཞིང་རྣམ་པ་ཚོ་ལས་གང་ཡིན་ས་སྐྱ་དགོན་པ་དེ་འདི་བར་ལ་ཅིག་ག་འདྲ་འགྱུར་བ་ག་འདྲ་འགྲོ་ཡོད་མེད་འདི་ཅིག་ཞུས་ན་བསམ་ཞིང་འདི་ངས་དེ་རིང་བི་ལོག་དེ་དེ་རིང་བཟོས་ཡིན། དང་པོ་ཅིག་བཟོས་ཚར་བ་ཡིན། ད་དེ་རིང་དེ་བི་ལོག་བཟོས། འདི་ནས་གེམ་གཉིས་པ་བི་ལོག་བཟོས་ཡིན། ཞི་རུ་རྙིང་པ་གཉིས་པ་ཡོད་རེད་བ། འོ་འདི་ཅིག་དང་པོ་བཟོས་ཚར་ཡིན་པ། དང་པོ་བཟོས་བཏང་ཚར་ཡིན་ནམ་སོང་། འོ་ལགས་སོ། ད་ག་ལ་ཡིན་ད། ནི་མོ་ཚང་མ་གང་མང་མང་ཞིག་ཤེར་སབ་སི་ཀ་རེབ་དང་ནི་སབ་སི་ཀ་རེབ་དང་གི་ལའིཀ་ཡིན་མིན་སྟོན་རོགས་གནང་ཞུ་ཡས། ད་ག་རེ་རྒྱབ་པ་ཞེ་ཚོ་ནི་ཁྱེད་རང་ཚོའི་འདི་ན་ཞིག་ང་ལ་ཡང་ནི་དོ་སྣང་སྤྲད་ནས་དཔེ་ལའིཀ་དང་སབ་སི་ཀ་རེབ་ཡིན་གཅིག་མིན་གཅིག་གནང་རོགས་གནང་ཞུ་ཡས། འོ་ད་ག་རེ་བཀྲ་ཤིས་བདེ་ལེགས་མི་གནང་སོང་།